ཁྱོད་པར་ཀ་མ་ཐོན་ནས་འགྲེལ་བཤད་རྒྱག་དང་། ད་དེ་ངས་འགྲེལ་བཤད་རྒྱག་ཤེས་ཀྱི་མེད་ད་ཀུ་ཅི། འདི་ག་རེ་ཟེར་གོ། ཨག་ཤར་དྷམ། ཨག་ཤར་ཟེར་ན་དེ་རེད། ཚིག་རེད། ཚིག་གི་དྷམ་ཟེར་ན་ད་དེ་རེད་དོ་ཡ། ཆོས་ཚོགས་འདྲ་བོ་ཅིག་དྷམ་དེ་ཚོགས་པ་ཡིན་གྱི་རེད། ཨག་ཤར་ཟེར་ཡ་དེ་ད་དེ་རེད། བཀའ་སློབ་རེད། བཀའ་སློབ་ཚིག་འདྲ་ཅིག་རེད་བ། མི་ཤེས་ཀྱི་འདྲ་ཡིན། ཨག་ཤར་ཟེར་ན་ཝར་ཌི་ཟེར་བ། ཝར་ཌི་ཟེར་བ། ཨག་ཤར་དྷམ། ནོར་ཐ་ཨ་མེ་རི་ཀ་གི Landmark of the Hindu། ལྡི་ལི་ལ་ཅིག་ཁོ་རང་བལྟས་ཏེ་ད་ཁོས་རོགས་པ་བཟོ་དགོས་ཟེར་ན་འདྲ་ལྷུང་ཡོང་ནས་མང་ཆེ་འདི་ན་ཁྲིད་ཀྱི་ཡིན་ཟེར། ཨག་ཤར། Culture. ཨག་ཤར་དྷམ། Mister Welcome. ཁོ་27ཡིན་ན་ཅིག་Oh, wow. དེ་ནང་ལ་མི་འདྲ་མི་འདྲ་བཟོ་རེད། ངའི་གོས་ཐུང་དེ་དུག་ལོག་དེ་ལ་ཁྱོད་ནི་མ་ཡིན་རེད་མི་འདུག་ལ་ཡ་མི་འདུག་ལན་ནི་དེ་རིང་བར་ལན་ཡིན་ན་ཡང་ད་ཅི་གང་ཟེར་ན་ལན་དགོས་ཀྱི་འདུག་གུ་རུ་གྱི་རྒྱལ་པོ་ལྟ། ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་རེད་བ། ད་དེ་རིང་Tibetan YND མཁན་པོ་རྣམ་པ་གསུམ་གྱི་མཉམ་དུ་ལ་ནིའུ་ཇར་སི་ལ་ཡོད་པའི་ཨག་ཤར་དྷམ། བོད་སྐད་ཐོག་ནས་ཞུས་པ་ཡིན་ན་དག་པའི་ཞིང་ཁམས། འོ་དེ་འདྲ་རེད་གསུང་གི་འདུག་མཁན་པོ་རྣམ་པ་གིས་ད་ལྟ་སྐད་བཀའ་འདྲི་ཞུས་ཡིན་པ། དག་པའི་ཞིང་ཁམས། དོན་དག་འདི་ས་ཆ་འདི་ཁོ་རང་ཚོ་གིས་ད་ང་རང་ཚོ་ནམ་རྒྱུན་བཤད་བསྡད་པའི་ཞིང་ཁམས་ཟེར་བྱོས་བ། འོ་ད་དེ་ཡིན་ཟེར་དགོས་ས་རེད། དཔེ་བས་ས་ཆ་སྐྱིད་པོ་རེད་ཤག་ད་སྔས་མ་ནས་ཡོང་དགོས་བསམ་ད་རིང་ཐེངས་དང་པོ་སླེབས་ཡིན་ད། འོ་ད་དེ་རིང་གཟའ་པ་སངས་རེད་པ། མི་ཞེ་དྲག་མི་འདུག་ཨོ་དངོས་གནས་དྲང་གནས་ཧང་སང་ཡ་ཕ་གི་ད་དངོས་གནས་དྲང་གནས་ཧང་སང་ཡ་མདོག་དེ། ལས་སླ་ཅིག་འགྲོ་ས་མི་དགའ་རུང་དགོས་ས་རེད་ད། འདི་Welcome Center ད་འདི་ནི་ཕན་ཚུན་འགྲོ་དགོས་ད་ག་ན་འགྲོ་ལྟ་དགོས། བསིལ་པོ་ཞེ་པོ་འདུག་ད་ཨེ་སི་ཡག་པོ་ཞེ་པོ་བཏང་ཤག་སྤོས་ཀྱི་དྲི་མ་ཁ་གི་འདུག་ཝའོ། འོ་འདི་ལ་བི་ཌིའོ་རྒྱག་ཆོག་གི་རེད། Welcome Center རེད་དོ། ཡིན་ན་ཡང་ལྷ་ཁང་གི་ཕར་ཕྱོགས་ངོ་མ་མེན་དེ་ལ་བི་ཌིའོ་རྒྱག་ཆོག་གི་མ་རེད་ཟེར་གི་འདུག་དེ་ཡིན་དུས་ད་ག་ཚོད་བར་དུ་བི་ཌིའོ་རྒྱག་ཆོག་པ་དེ་རྒྱག་པ་བྱེད། ཨ་ནི་རྒྱག་མ་ཆོག་ས་ནས་བི་ཌིའོ་དེ་མཚམས་འཇོག་བྱས་རེད། དཔེ་མ་སྲིད་ཡག་པོ་ཞིག་གཅིན་པ་བཏང་ང་འགྲོ། དེ་མི་རྒན་གོག་དེ་འདྲས་འགྲོ་མ་ཐུབ་མཁན་དེ་འདྲས་ཡིན་ན། འདི་ལ་ཡང་ཝིལ་ཅེར་རྒན་གོག་ཁྲིད་ས་འདུག་འདི། གཡར་ཡ་ཡིན་ན་ཕི་རི་ཡིན་ན་དེ་ཧ་གོ་མ་སོང་། ད་འདི་ལྷ་ཁང་རེད་ཤག་མན་དིར། མན་དིར་ནང་ལོགས་ལ་རྒྱག་ཆོག་མ་རེད་ཟེར་ནི་མན་དིར་ཕྱི་ལོགས་ལ་རྒྱབ་ན་འགྲིག་གི་འདུག་རྡོ་ཀ་མ་རེད་པ། ད་དེ་ཧང་སང་ཡག་པོ་བཟོས་ཤག Inside, no photography, no touching. ཡང་མཁན་པོ་ཀརྨ་འཕྲིན་ལས་ལགས། ཅེས་གསུངས་དང་དེ་ནི། ག་འདྲས་བཟོ་ནོ། དཔེ་མི་སྲིད་པ་ཡག་པོ་འདུག་ཨ། ང་རང་ཚོ་ནང་ཆོས་བྱེད་མཁན་གྱི་ཅེས་དཔེ་ལྟ་ས་འདྲ་ཅིག་འདུག་ཨེ། ད་ཁ་ཁ་རེད་བ་ལམ་ལུགས། ལམ་ལུགས་དེ་ཁ་ཁ་རེད་མ་རེད་དེ་ཚད་མེད་ད། ཅིག་དཔེ་འདྲ་བལྟ་ན་ཅིག་གོ་བ་འདྲ་ལེན་རྒྱུ་འདུག་ཨེ་འདི་ཚོ་ལ། ད་ལེན་དགོས་མ་རེད། ལེན་དགོས་མ་རེད། གལ་སྲིད་དེ་ལེན་དགོས་ཀྱི་ཡིན་ན་ང་ཚོ་ནང་པ་དེ་རྒྱ་གར་ལ་དར་མ་དང་རྒྱུ་མཚན་ཡོད་མ་རེད་བ། ཨོ་རེད་རེད། སངས་རྒྱས་ཤཱཀྱ་ཐུབ་པ་གི་ལམ་གསར་པ་ཞིག་དེ་ལས་དགའ་ཙམ་བསྟན་རེད་བ། ཡིན་ན་ཡང་ང་ཚོ་རི་སི་པེག་བྱེད་དགོས་བ། རེད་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 རེད། ལགས་སོ་ལགས་སོ། དེ་ནས་ཧང་སང་ཡ་འདི་འཛུགས་སྐྲུན་དཔེ་མ་སྲིད་ཡག་པོ་འདུག་བ། ཡག་པོ་འདུག་ཡག་པོ་འདུག་ཧང་སང་ཡ་རེད་དངོས་གནས་ང་ཁ་ཚིག་སྔོན་མ་ནས་ཧ་གོ་དེ། ད་ཅིག་སླེབས་དགོས་སླེབས་དགོས་དྲན་ཚེ་མེད་ཉོ་ཏོ་ར། རེད་རེད་རེད། སླེབས་ཐུབ་ཀྱི་མི་འདུག་ད་དེ་རིང་ཁྱེད་བཀའ་དྲིན་ང་ན་སླེབས་ཐུབ་རེད། ད་ཐུགས་རྗེ་ཆེ་ཞུ་ཡ་ཡིན་གཙོ་བོ་དེ། ད་དེ་ཚོ་ལོ་བརྒྱ་ཕྲག་ཁ་ཤས་ཀྱི་རྗེས་ནས་དེ་ནི་རྙིང་པ་ཆགས་འགྲོ་གི་རེད་བ། རེད་རེད་རེད། ལོ་རྒྱུས་ཀྱི་ཅ་ལག་ཁོ་ཚོ་ཚང་མ་ཌི་ཛའིན་དང་དེ་ནི་སྒྱུ་རྩལ་ཡག་པོ་འདུག་བ། རེད་རེད། ང་དྲང་པོ་བཤད་དགོས་ཆེ་ལ། དེ་སི་མེན་ཊི་གི་ཅ་ལག་འདྲ་དེ་ཚོ་ཡིན་ན་དེ་ནི་ལོ་རྒྱུས་དང་སྒྱུ་རྩལ་གྱི་ཅ་ལག་ཆགས་ཀྱི་མི་འདུག་བ། ཨོ་རེད་རེད། ད་དེ་གི་རྡོ་གི་རི་མོ་འདྲ་དེ་ཚོ་ཚང་མ་དེ་ལོ་རྒྱུས་དང་སྒྱུ་རྩལ་གྱི་ཅ་ལག་ཆགས་འགྲོ་གི་འདུག་འཛམ་གླིང་ནས་ཡང་དེ། མིག་དཔེ་ལྟ་ས་འདྲ་ཅིག་དཔེ་མཚོན་འདྲ་ཅིག་གནའ་ག་རེ་ལབ་དགོས་རེད་དེ། གནའ་བོའི་ད་དེ་འདྲའི་གནའ་མི་གི་ལོ་རྒྱུས་ནང་ལ་བཀོད་བཞག་འདུག་བ། རེད་རེད་རེད་རེད། ད་ཨ་རི་ནས་ཕྱི་རྒྱལ་གྱི་ལུང་པ་ནང་ནས་རྒྱ་གར་ནང་ལ་མ་ཡིན་པའི་ཕྱི་ལོགས་ལ་རྒྱ་གར་ནས་ད་ཆེ་ཤོས་འདྲ་བོ་ཞིག་བརྩི་གི་ཡོད་རེད་ཟེར། རེད་བ་རེད་བ། འདི་ཁོ་རང་རེད་བ། རེད་ད་དཔེ་ཡག་པོ། ང་འདི་གི་སེམས་ཤུགས་འདྲ་ཅིག་སེམས་སྟོབས་ཆེན་པོ་འདྲ་ཅིག་ཚོར་བ་ཆེན་པོ་ཅིག་སྤྲད་སོང་ད། དངོས་གནས་དྲང་གནས། ལགས་སོ་ལགས་སོ། ག་ཡིན་ཟེར་ན་སྤོབས་པ་སྤོབས་པ། རེད། ཝའོ་ཟེར་གྱི་ཡོད་ར། ད་དེ་འདྲ་ཅིག་བཟོ་ན། བཟོ་རྒྱུ་འདུག་བ་ཟེར་གྱི་ཡོད་ར། རེད་རེད་རེད། དངོས་གནས་རོ་ཡ། ཁོང་གིས་ད་འཛམ་བུ་གླིང་ན་ཆོས་ལུགས་མང་པོ་ཡོད་རེད་བ། རེད་རེད་རེད། ད་རྒྱ་ནག་ཡིན་ན་ནང་པ་ཆོས་ལུགས་རེད་བ། རེད་རེད་རེད། ཡིན་ད་ཡིན། ཁ་ཆེ་ཆོས་ལུགས་མང་པོ་ཡོད་རེད་དེ། ད་ཨ་རི་གི་ནང་ལ་ད་དེ་འདྲ་བོ་རྒན་པ་རྫིག་པོ་ཡག་པོ་ད་དང་པོ་འདྲ་བོ་ད་རེད། ད་འདི་དུས་ཚོད་འདི་འདྲའི་ཅིག་ལ་བཟོ་རོགས་ད། རེད། དེ་བཟོ་ཡ་འདུག་བ་ཟེར་གྱི་རོ་ཡ། ནུས་པ་མཉམ་སྤུངས་བྱས་འོང་ན་ཅིག་རོ། རེད། སེམས་སྟོབས་ཀྱི་ཞོག་ན། རེད་འདུག་བ། ཧང་སང་ཡ་གི་རེད་དངོས་གནས་དྲང་གནས། དེ་ངས་དེ་དྲ་རྒྱ་ནང་ལ་ལྟ་བསྡད་ཡིན་པ། འོ་རེད་རེད། དེ་ནས་ཁ་ཆེ་ཆོས་རྒན་པ་ནི་དེ་ནས་རྫིག་པོ་ཡོད་ན་དྲན་སོང་། འོ་རེད་རེད། དེ་ཁ་ཆེ་སོ་སོ་གི་ལུང་པ་ལ་མ་གཏོགས་གཅིག་གི་ནི་ཆོས་ལུགས་ཀྱི་གཞན་པ་སོ་སོ་གི་ལུང་པ་མ་ཡིན་པའི་ས་ཆ་ལ་དེ་འདྲ་ཟེར་ནས་རྒྱལ་ཁབ་གཞན་པ་ལ་དེ་འདྲ་ཁ་ཆེ་གི་དེ་འདྲ་བཟོ་ཐུབ་མི་འདུག་ཆེན་པོ། རེད་རེད་རེད། དངོས་གནས་རེད། ནང་པ་དེ་ད་ལྟའི་རྒྱ་ནག་དང་འཇར་པན་ཁོ་རང་ཚོ་མ་གཏོགས་གཅིག་གི་དེ་གཞན་ཞེ་དྲག་དཔལ་འབྱོར་ཡོང་ངེས་ཡོད་མ་རེད་བ། རེད་རེད། དངོས་གནས་རེད། རྒྱ་གར་དེ་དཔེ་ཡག་པོ་བཟོས་ཤག་དེ། དེ་ང་དེ་རང་རེད། ཡིན་ན་ནམ་རྒྱུན་དེ་ལ་འགྲོ་བསྡད་ཀྱི་ཡོད་ར། དེ་ཐེངས་མ་གཉིས་པ་རེད། རེད་བ་རེད་བ་རེད་བ། རེད། དེ་ག་རང་ཡིན་ད། ད་ལོ་རྒྱུས་རྙིང་པ་དེ་འདྲའི་ལྟ་ཡ་ད་ཡོད་རེད་བ། རེད། ད་དེ་གསར་པ་གསར་རྐྱང་རེད་བ། གསར་པ་གསར་རྐྱང་ད་རྗེས་མ་དེ་ལོ་རྒྱུས་ཆགས་འགྲོ་གི་རེད། ཆགས་འགྲོ་གི་རེད་བ། དེང་སང་གི་དུས་ཚོད་ལ་འདི་འདྲའི་གི་འཛུགས་སྐྲུན་བྱེད་ཅིག་དངོས་གནས་དྲང་གནས་ཀྱི་སྤོབས་པ་སྤྲད་ཐུབ་རེད་བ། ད་དཔེ་ཡ་མཚན་རེད་དོ། ཨོ་དཔེ་ཡག་པོ་ཁོ་ད་ཐུགས་རྗེ་ཆེ། མང་པོ་ལས་ཡ་རེད་ཤག་དེ་ཁོ་ཚོ་གི་འཆར་གཞི་ཡོད་རེད་བ། པོ་ཇེག་ཨོ་རེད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 ། ཕ་གི་ལ་པོ་ཇེག་རི་མོ་འདྲ་བོ་མང་པོ་འདུག་ཨོ་ལགས་སོ་ལགས་སོ། དེ་ནི་ཁོ་ཚོ་ས་ཆ་ཆེན་པོ་ཞིག་རག་འདུག་དེ། དཔེ་མ་སྲིད་ཡག་པོ་རེད་ད། དེ་ནི་ཡག་ཤོས་དེ་ལ། གཞན་པ་མང་ཆེ་ཤོས་ཀྱིས་ཊི་ཀེ་ཊི་བཙོང་འདྲ་མི་འདྲ་བཟོ་གི་རེད་བ། ཨོ་རེད་རེད་རེད། དེ་རུ་བཟོ་གི་མི་འདུག་བ། ཧྥི་རི་རང་རེད་དོ། ཧྥི་རི་རང་ཆོས་ལུགས་རང་། ཨོ་ངོ་མ་རེད་ཤག་རེད་ཤག་རིན་མེད་ཟེར་དགོས་རེད་བ། རིན་མེད་ཀྱི་ཆོས་སྦྱིན་ཟེར་དགོས་རེད་ད། ཁོ་རང་ཚོ་ཤི། ནང་པའི་བླ་མ་གྲྭ་པ་ཕེབས་དུས་ཁོ་ཚོ་རི་སི་པེག་ཡག་པོ་ཞེ་པོ་བཟོ་གི་འདུག་འདུག་འདུག་དངོས་གནས་དྲང་འདུག་གུ་རུ་ཇི་ཟེར་ད་ལྟ་ལབ་གི་ད། འདུག་འདུག་དེ་ཚོ་ཡག་པོ་འདུག་དེ་ཡག་པོ་འདུག་ཡག་པོ་འདུག་ད་དེ་ཚོ་སྦྱང་ཡ་རེད། ད་དེ་ཚོ་སྦྱང་ཡ་རེད། སློབ་སྦྱོང་ཅིག་རེད། ལགས་སོ། སེམས་སྟོབས་ཅིག་དང་སྤོབས་པ་ཅིག་དངོས་གནས་ཚོར་བ་ཡག་པོ་ཅིག་རེད་སོང་། དཔེ་མ་སྲིད་ཚོར་བ་སྐྱིད་པོ་རེད་གི་འདུག་ཧང་སང་ཡ་རེད་དེ་ཡ། Open 9 a.m. to 7 p.m. So hopefully I can take a picture inside, maybe see what happens. Oh my God. གླང་པོ་ཆེ་མཆུ་ཏོ་མང་པོ་འདུག་ཨ། གླང་པོ་ཆེ་མཆེ་བ་དྲུག་ཟེར་ཡ་དེ་འདྲ་ཡོད་ཨ། མཆུ་ཏོ་དྲུག་དེ་འདྲ་ཡོད་རེད་པས། མཆུ་ཏོ་གཅིག་མཆུ་ཏོ་གཉིས། མཆུ་ཏོ་གསུམ། མཆུ་ཏོ་བཞི། མཆུ་ཏོ་ལྔ། མཆུ་ཏོ་དྲུག་མཆུ་ཏོ་བདུན་འདུག་ཨོ་མཆུ་པ་བདུན་ཚར་ཡིན་ས་ར། དེ་མཆུ་པ་བདུན་ཚར་རེད་ཤག་མཆུ་ཏོ་བདུན་འདུག་བ་དེ། བདུན་ཚར་གྱི་མཆུ་པ་རེད་ཤག་རེད་འདུག་རེད་འདུག་བརྒྱ་ཆ་100་ཐམ་པ་རེད་འདུག་མཁན་པོ་ཀརྨ། འདི་ནི་ཕར་རྒྱ་ཆེ་ན་པར་དེ་ལྟ་མི་རག་ས་རེད་ད། མཚོ་དེ་མཚོ་དེ་སུ་ཡག་པོ་ད། ཟངས་ཁང་ཆེན་པོ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཨོ་ལགས་སོ། Hinduism is one of the world's largest and oldest living religions. It teaches that God descends on earth to grant peace and liberation to countless souls, and he continues to accept their devotion through the sacred images enshrined in mandirs. BAPS Swaminarayan Akshardham is dedicated to Bhagwan Swaminarayan, God himself, who manifested over 200 years ago to establish a spiritual way of life and liberate everyone from the incessant cycle of birth and death. 2014་ལོ་ནས་ད་འགོ་བཙུགས་པ་འདྲ་ཅིག་ཡིན་ས་རེད་འདི། དེ་ནས་15། ག་ལེ་ག་ལེ་ལས་ཀ་ག་ཚོད་ཚར་ཡོད་མེད་དེ་17་ལ་དེ་བ་སི་ཅི། དེ་ནས་19་ལ་དེ་འདྲ་རེད་དོ། དེ་ནས་འདི་ནས་མ་20་ལ། ཙམ་ཅིག 22་འདི་ག་ཚར་སོང་། ད་འདི་2023་ལ་དེ་ནི་ཆ་ཚང་ཀམ་པི་ལིཊ་གྲུབ་འདུག་ཨོ་དེ་ཕྱིར་དེ་ནི་ཁོ་རང་ཚོ་གི་འདི་མཛད་རིམ་འདི་མཛད་སྒོ་བླ་མ་དེ་ཚོ་སྐད་བཏང་མཛད་རིམ་བྱེད་དོ། ཡིན་ད་ཡིན་ད་ལྔ་ལྔ་ལྔ། དཱལ་དང་འབྲས་དང་དེ་ལས་ཟ། ཡོད་ཡོད་ཡོད། ཁ་ལག་ཞིམ་པོ་འདུག་ཟེར་ད། ཅི་ད་དེ་ཚོ་ཟ་ཉན་ས་མ་རེད། དེ་ཚོ་ཟ་ཡ་མི་འདུག་ལགས་སོ་ལྷན་རྒྱས་རྣམ་པ་ཚོ། ད་ལྷ་ཁང་ནང་ལོགས་ཚང་མ་ལྟད་མོ་ལྟ་ག་འགྲོ་ཚར་ཡིན། ཨ་ནི་ཁ་ལག་ཟ་ས་འདུག་ཁ་ལག་དུ་ཟ་ཉིན་ཁའི་གྲོགས་མ་སོང་ཅེས་གར་སོ་བར་མ་ས་ལ་དང་། ཅིག་འདྲ་མི་འདྲ་མང་པོ་མང་དྲགས་ནས་བླ་མ་རྣམ་པ་ཚོ་ཡང་ཕོ་ཁ་ན་གི་ས་རེད་བསམ་ནས་ང་ཚོ་ཟ་མེད། ད་ང་ཚོ་ནང་ལ་ཡར་ཁ་ལག་བཟོ་ཡ་ཡིན། ད་ཁྱེད་རྣམ་པ་ངའི་ནང་ལ་ཡར་ལྷོད་ལྷོད་ཕེབས་དང་ཐུག་པ་ཞིམ་པོ་ཅིག་བསྐོལ། དེ་དགའ་སར་རྒྱ་གར་ཐུག་པ་ཕོ་ཁ་ཚ་ཡང་ལྕགས་སྲིན་པོ་རེད་རེད། དཀོན་མཆོག་རེད། འདི་མི་མང་པོ་ཁ་ལག་འདི་མཚམས་མཚམས་རེ་ཌི་མེ་ཌི་དེ་འདྲ་ཁོང་ཚོ་ཚ་བོ་བཟོ་གི་འདུག་གསར་པ་གསར་པ་ཕེ་རེ་ཤི་དེ་འདྲ་ཡོད་མ་རེད་ད། དེ་ཌྲོན་བཏང་ཆོག་གི་འདུག་དེ་ན་ཌྲོན་བཏང་ནས་ནམ་མཁའ་ནས་ནི་མ་པར་རྒྱག་ན་སྙིང་རྗེ་མོ་ཅིག་བསྡད་འདུག་ཁོང་ཚོ། ཨོ་ད་རེད་ཡོང་གོ། ཨོ་ངོ་མ་སྙིང་རྗེ་མོ་ཞེ་པོ་གི་དུག་ལོག་གོན་ད་ཅི་དུ་ཚོ་དེ་རེད་དོ། ཝའོ། དེ། ཨོ་ད་དེ་སྙིང་རྗེ་མོ་ཞེ་པོ་ཅིག་འཁྲབ་ཡོད་ས་རེད། ང་ཚོ་རྗེས་ལུས་ཐེབས། ལྷ་གི་ཆས་ཚང་མ་རྒྱག་བསྡད་འདུག་ཨ་ནི་ཚང་མ་ལ་བརྙན་ཐུང་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་གནང་། བཱའི་བཱའི། ད་འགྲོ་གིན་ད། བེང་སི་སྤྲད་གི་འདུག་ཨ། ཆ་ཚང་ཚུར་སྤྲད་གི་རེད། ང་US་ཌོ་ལར་200་ཙམ་ཅིག་བརླག་སོང་།